ལྷན་རྒྱས་སྐུ་ཁམས་བཟང་། ད་ད་རེས་ཀྱི་ལེ་ཚན་ནང་ལ་ཡིན་ན་ཨེམ་གུས་པས་མུ་མཐུད་ཉང་རལ་གྱི་གནའ་ཤུལ་ཁག་ལས་ར་མ་རྩིས་སྐོར་སྟབས་བདེ་ཞིག་ངོ་སྤྲོད་ཞུ་རྒྱུ་ཡིན། ད་དེ་ཡང་གྲོང་སྨད་པའི་ནུབ་ངོས་སུ་ར་མ་རྩིས་ཟེར་ཡག་གི་གྱང་གོག་རྒྱ་ཆེན་པོ་ཞིག་མཐོང་རྒྱུ་འདུག་པ་དང་། ད་ཁ་ཤས་ཀྱིས་ཡིན་པ་ཡིན་ན་ར་མ་རྩིས་ནི་སྡེ་སྲིད་སངས་རྒྱས་རྒྱ་མཚོའི་འཁྲུངས་སྐར་རེད་ཅེས་གསུང་གི་ཡོད་ནའི་ལས། དོན་དུ་ཡིན་ན་ར་མ་རྩིས་ནི་སྡེ་སྲིད་མཆོག་སྐབས་རེ་འདི་གར་བཞུགས་མྱོང་བ་དང་། སྲིད་དོན་གྱི་ཕྱག་ལས་ཐད་ཡིན་ན་བཀའ་བསྡུར་གནང་ས་དེ་འདྲས་ཅིག་རེད་ཤག་ད་སྔོན་མ་ཡིན་པ་ཡིན་ན་ར་མ་རྩིས་ཡིན་ན་ཐོག་སོ་ལྔ་ཡོད་པ། གཞུང་སྒོ་དེ་ལས་ལྷོ་མཐའ་ཡིན་པ། དེ་ནང་ལ་ཡིན་པ་ཡིན་ན་གཟིམ་ཆུང་དང་། ཚོམས་ཆེན། མགོན་ཁང་སོགས་ཕྱི་ནང་ལེ་ལག་ཡིན་ན་ཆ་ཚང་བ་ཡོད་པ། གཞུང་སྒོའི་མདུན་ལ་ཡིན་ནའི་ལས་རྟ་ཞོན་སའི་ཆིབས་བཀྱག་དེ་འདྲའི་གཡུང་དྲུང་གི་རི་མོ་བཀོད་པ། ཕེབས་ལམ་གྱི་གཞོགས་ལ་ཡིན་ན་ད་སྦ་གོང་སྒང་ལ་ཡིན་ན་ཆིབས་ལམ་ཞེས་དེ་འདྲ་གི་ཡི་གེ་བཀོད་ཡོད་པ་དང་། ད་གཡས་གཡོན་གྱི་རྡོ་ཀོང་ཀོང་ཅན་གྱི་དེ་ཚོའི་ནང་ལ་ཡིན་ན་ད་སྡེ་སྲིད་མཆོག་ནི་ཕྱོགས་གཞན་ལ་ཆིབས་བསྒྱུར་གནང་དུས་གསང་ཁ་གསང་ཚུལ་གནང་ས་ཡིན་པ། ད་རྗེས་སུ་ཡིན་ན་ད་དུས་ཚོད་ལ་འཕོ་འགྱུར་ཆེན་པོ་ཕྱིན་པ་དང་སྦྲགས་བྱས་ད་ཕེབས་ལམ་མདུན་གྱི་ཆིབས་བཀྱག་དང་གཡས་གཡོན་གྱི་རྡོ་གོང་དེ་འདྲ་ཚང་མ་གར་སོང་ཆ་མེད་དུ་གྱུར་བ། དམངས་གཙོ་བཅོས་བསྒྱུར་བཏང་བའི་རྗེས་ལ་ཡིན་ནའི་ལས་ར་མ་རྩིས་ལ་ཆ་བཞག་པ་ཡིན་ན་ད་མི་སེར་གྱི་ཐེམ་པ་ཁ་ཤས་དེ་ག་ཡ་གནས་སྤོས་བྱས་ནས་ད་མཐའ་མ་དེ་ཡིན་ན་ད་གང་དག་གང་ནས་ཡིན་ན་མི་གཞན་ལ་བཙོང་བྱས། ད་ལྟ་ཡིན་ནའི་ལས་ད་གྱང་གོག་གི་གནའ་ཤུལ་རྒྱ་ཆེན་པོ་ཞིག་མཐའ་འཁོར་ལ་ཡིན་ད་ས་རུ་རྡོ་རུ་ཁ་བྱས་ཉམས་གསོ་མ་ཐུབ་བྱས་ལུས་པ་དེ་འདྲ་ཞིག་ཡིན་པ། བྱས་ཙང་ཆེ་ཆུང་ད་ལྷན་རྒྱས་ནས་གལ་སྲིད་ར་མ་རྩིས་མཚོན་པའི་ལྷ་སའི་ཉེ་འཁོར་གྱི་ད་གཞིས་ཁག་གི་གནས་སྟངས་སྐོར་ལ་རྒྱུས་མངའ་གནང་འདོད་ཡོད་པ་ཡིན་ན། གུས་པས་ལས་ཞོར་དུ་བྲིས་པའི་དབུས་ལྷ་སའི་ལོ་རྒྱུས་ཕ་གཏམ་འབུམ་ཆགས་ཟེར་བ་ལས་ཉེ་འཁོར་གྱི་གཞིས་ཁག་ཟེར་ཡག་གི་དཔེ་དེབ་དེ་གཟིགས་རོགས་གནང་ཞུ་རྒྱུ་ཡིན།